ད་འགྲོ་གི་ལ། འདི་ཡ་ཀྱ། སྨྱོན་པ། ཡ་ད་ཅོ་ཅོ་རྗེས་མ་ཌེ་གོན་ཕུ་རུ་ཡང་ཅི་ཟེར་ཉོ་བ་སླེབས་པ་ཆེ་སྟ་ཀུན་ཅི་སོང་། རང་རྙིང་པ། ནང་བྱེ་རུ་ཙི་ཙི་ཡག་པོ་ཟེར་ཤི། ཡ་ཅོ་ཅོ་རེད་ད་ཡ། ཀུན་ཅོ་གར་ད་ཀུན་ཅོ་དན་པ་སོན་འདི་སོང་བ་དྲག་རྒྱལ། དན་པ་སོན་འདི་རེད་ད་དེ་རེད་དེ། ཝེ་ཀུན་ཅོ་སུ་གར་ད། ཞུ་ལེ་ད་ཆང་ས་འདི་རེད་ལེ་ད་ལེ། ཨ་ཡོ། ཆང་ས་འདི་མི་རེད་ལེ། པཱ་ལགས་ཡིན་ན་ཡག་པོ་བཏབ་ཤིག་ལ་ཀུན་ཅོ། ཁོང་སུ་ལ་པཱ་ལགས་ཡིན་ན་ཡག་པོ་བཏབ་ཤིག་ཨ་ལ་སྟར་གི། ད་དེ་རིང་དན་པ་ཚོགས་འདུ་རེད། དགོང་དག་ང་རང་ཚོ་ཀོ་ལི་གལ་གྱི་མེ་ཆི་ཡོད་རེད་ཡང་དེ་རིང་། ཀོ་ལི་གལ་དང་ཨོ་སི་ཁྲེ་ལི་ཡ་མཉམ་དུ་ཡིན་ཟེར། དང་པོ་ཐོབ་ཟ་ཕེ་ཡག་པོ་བྱུང་། ཡང་དེ་རིང་མུ་མཐུད་ཐོབ་པའི་གི་རེ་བ་ཡོད། དེ་ཡང་ཚོ་ཁོང་ཚོ་ཨི་ཡུ་ལེ་ཤི་བ་ཡིག་ནང་ཚོགས་འདུ་རེད་དན་པ། ཨ་ལེ། ཆོས་སྒྲོན་དང་དཀོན་མཆོག་གསུམ་མ། མ་བྱུང་བོ། ཡ་དེ་བ་ལེ་ཀོ་པི། ཚར་སོང་། མི་ཊིང་ཁ་ཏམ། ཡག་པོ་བྱུང་སོང་གི། ཡ་ད་ང་ཚོ། རྗེས་ལ་ཟ་ཁང་ཅིག་སླེབས་དུས་ཐུབ་བསྟན་ཟ་ཁང་། ཐུབ་བསྟན་ཟ་ཁང་། ཐུབ་བསྟན་ཟ་ཁང་། ཨོ་ནི་ཞིམ་མདོག་ཞིག་འདུག་ད་དེ། ཟ་ཁང་མིང་ག་རེ། རྗེས། ཐུབ་བསྟན་ཟ་ཁང་། ཨོ། དངོས་གནས་ཡག་པོ་འདུག་རེད། རྗེས་ལས་ཟ་ཁང་རྙིང་ཤོས་ལ་ས་དེ། མོག་མོག་དང་ཐུག་པ་ཧང་སང་ཡག་པོ་འདུག་འདི་པར་ཧོར་རྙིང་པ་ཤོས་དེ་རྗེས་ལས་ཤི་པར། ཡ། གོ་ཆེ་རྒྱབ་ལ་ལེ། ཞིམ་པོ་འདུག་ནས། 82574། 50000 ཡོད་དེ། 100000། ཨང་ཀི་དང་པོ། 100000། ཨང་ཀི་ལྔ་པ་དེ་100000། 2000། ད་ཁ་ལག་ཞིམ་པོ་བྱུང་། ད་དེ་40 པ་ལ་སི་གི་ལོ་ཊི་ཏོ་དེ། ད་ང་ལྟོགས་འདུག་ད་མི་རེ་རེ་ཡོང་། རྒྱལ་ཡབ་ཆེན་པོ་རེད་ད། ཡ་ད་ཧོང་སི་ཡི་རེད། ང་ཚོ་གྲོགས་པོ་གཅིག་གི་ཁང་པ་ལ་ཁང་གསོལ་འགྲོ་གི་ཡོད། མར་དུ་མར་དུ། སླེབས་ས་ཡིན། ད་དེ་ཌེ་གོན་ཕུ་རུ་ལྟ་ག་འགྲོ་ན་འགྲིག་དེ་ཚེ་ང་ཚོ་གྲོགས་པོ་ཁང་པ་ཡག་པོ་ཞིག་སྐྱ་ཤ་ཚོ་ཕྱི་མི་ལོང་གི་འགྲོ་ཅོ། ཨོ་དེ་ལས་ཞལ་ལག་བསྟན་ལ། ཏི་ཏི་རེད། ཨོ་འདི་ལོག་དཔེ་ཡག་པོ་ཞིག་སྙིང་རྗེ་ཤ། ཐུབ་བསྟན་ལས་སེ། གར་དོ། མ་ལེ། ཝའོ། དཔེ་ཡག་པོ་ཞིག་མར་བལ་རེད་དོ་དེ་ཡང་། མར་བལ་ཡག་པོ་འདུག་ཨ་ལེ་ཕར་ཞིག་རྒྱག་དང་། འདི་ཁང་པ་འདི་ཡང་འདི་རེད། མ་ཐུབ་མ་རེད། ཧོམ་ཊུར། ཧོམ་ཊུར། བཀྲ་ཤིས་བདེ་ལེགས་ཨ་མ། ཧོམ་ཊུར་བཏང་ད་དེ་རིང་ཀུན་ཉུ་ས། ཧོམ་ཊུར་ཡིན་ད་དེ་རིང་ཀུན་ཉུ་ས། དཔེ་སྙིང་རྗེ་ཡག་པོ་བཟོས་ཤག་ཨ་ཡིན་འདི་ཡིན། འདི་ག་རེད། འདི་ག་རེད། མཆོད་ཁང་། ཨ་མ་གི་ཁྱིམ་ཏོག་ཞིག་བཟོས་ཤག་ཨ་མ་གི་འདི་ཡག་པོ་ཞིག་བཟོས་ཤག་འདི་བཟོས་རྒྱུ་རེད། རེ་ཌི་མེཌ་རེད། བཟོས་ཡོད་མེད་དེ་ཨ་རང་། ཁོང་རང་དཔེ་ཡག་པོ་བཟོས་ཤག་ཨ་ག་རེད་ལང་། ཨ་ག་རེད། ག་ཡིན་འདི་བཟོས་ཤག་འདི་ནི། འདི། ཨ་ལེ། ཡང་ང་། ཁང་གཟིམ་ཆུང་ངོ་ནས། འདི་ཡང་ནང་ལོ། གློག་སྤར་མེད། ཨ་མ་འདི་ཡག་པོ་སོ། འདི་གློག་གོ། ཨ་མ་གི་ཨ་ཡིན་འདི་ཡིན། སྙིང་རྗེ་སོ་ཤི་ལ། འདི་ཡི་འདི་ལའང་འདི་རོ། མདོ་འདི། མ་ནེ་སི། མ་ནེ་སི། འདི་ག་རེ་ཐབ་ཚང་། ཨ་མ་ཨ་གེ་དེ་སྐྱིད་པོ་བཟོས་ཤག་གེ་ལ། དེ་ཡང་དངོས་གནས་ཡག་པོ་བཟོས་ཤག་ལ། ཀ་ལར་འདི། དཔེ་སྐྱིད་མདོག་བཟོས་ཤག་ད་ལྷ་དབང་གི་ཨ་མ། ལ། འདི་ག་རེ། ལྷ་དབང་གཟིམ་ཆུང་འདི་རེད། ཨའི། འདི་ཡོད་ར་སང་ཆེ་ཡོད་རེད། རང་ཆེ་གཅིག་པ་རེད། ཡག་པོ་བཟོས་ཤག་ཝའོ། གཅིག་པར་ད་ཐང་གི་རེད། ཁྱེད་དེ་གྱང་དེ་ཊའིལ་སི་རེད་ག་རེ། ཊའིལ་སི་རོ། དཔེ་ཡག་པོ་བཟོས། སྙིང་རྗེ་བཟོས་ཤག་ཀ་ལར་དེ། ཝའོ། ཨོ་ཁེ་ཤི་ཨོ་ནེ་ཝར། དེ་ཆབ་ཁང་རེད། དེ་དགོན་པར་མ་ཐོན་ས་ཕྱི་ལོགས་ཆ་ལ། འདི་ཡང་། ཝ་ཤིང་མེ་ཤིན། ཝ་ཤིང་མེ་ཤིན་ཡོད་རེད། ཨ་ལེ། དེ་ཝ་ཤིང་མེ་ཤིན་བྱས། ནི་ཨིན་ཝར་ཊར་བླུགས་ས་རེད། དེ་ས་ཆ་ཅིག་འཕྲོ་བརླག་བཏང་མི་འདུག་ལ། ས་ཆ་འཕྲོ་བརླག་བཏང་མི་འདུག་ཨ་ནི། དེ་གར་ལངས་དེ་དེ་གར། སེ་ཨ་མ། རེད་ཨ་ལེ་སྤུ་གུ་བསྡད་ས་རེད། སྙིང་རྗེ་སེ། ད་ལྟ་ཚང་མ་གྲ་སྒྲིག་ཆགས་མི་འདུག་གོ་ཡི་ནང་། ནང་གཅིག་པུ་རྒྱབ་ནང་ལོགས་སེ་རབ་བྱོས་ར་ད་ལྟ། ག་ཡིན་དེ། ཏང་ཙི་དང་པོ་ཁང་ཚན་ཤི། ཇེ་དར། ད་ལྟ་ལོ་པོ་རྣམ་དག་སྟག་རེད། ཡག་པོ་འདུག་ཡག་པོ་བཟོས་ཤག་ནས་དེ་ཡག་པོ་བཟོས་ཤག་ཨོ་ཁེ་རེད་ཤག་ཨོ་འདུག་དར་གི། ཕྱིར་གཏོང་བ་ཞིག་ཨོ་ནི་ཡིན་པར་ལ། ན། ཐུགས་མ་ཚང་ད། མིང་ང་དྲི་བར་ལྟ། མིང་རྒྱུ་སེད། ད་ཁོ་ར་རེད་མིན། ཨོང་སུ། ག་ཡིན་ནི་རེད། དན་པ་ཚོང་མ་རྒྱག་ཅི་ཅིག་བསམ་བློ་བཏང་བསམ་བློ་བཏང་སོང་། ཚོང་རྒྱག་དུས་དེ་འདི་སེམས་ཁྲལ། ཚོང་རྒྱག་དུས་དེ་འདི་ག་ར། འདི་བར་རྒྱག་དེ་བོ་ཏོལ་བ་རེད། བའི་ཅེས་ལ་མ་བཟོ་བ་ཞིག་ཆ་ཚི་ལྟར་ལ་བ་ད། ནང་ལོགས་འདི་ཡག་པོ་འདུག་བསྟན་རྩ་ནང་ལོགས་ནི། འདི་ཊའིལ་སི་ཟེར་མ་རེད་ལ། རེད་ནི་འདྲ། ཡག་པོ། དེ་དག་མ་རྒྱག་ཡག་པོ་འདུག་ཝའོ་ད་དེ་ཡག་པོ་འདུག་སྒང་ལ་ད་ལྟ་འདི་གཏིང་མེད་ཁ་པོ་ཆེ་གཏིང་རེད་ཁ་རེད། ཨ་ལེ་ཁང་པ་རྒྱག་འཆར་གཞི་འདི་དོ་ལྕགས་གླང་སྟོན་ཤེས་དོ། ཨོ། ཁྱེད་འདི་ནི་ཨོ་ཐོག་ཏུ་དེ་ཁྱེད་པུར་ཐོང་དང་ཡིན་ཤི་གང་ཡག་དོ། ཨིས་ཀེམ་ཅི་གང་། ཕིག་ནང་སུ་རེད་ཟིང་རྒྱ་རེད། དེ་དེ་དེ། ང་ཚོ་ཁྱིམ་མཚེས་ནང་ས་མ་རྒྱ་རེད། ཕིག་དེ་དེ། དེ་མི་ཚང་དེ་ཧ་ས་འགྲོ། ཨ་ནེ། སོན་ནང་། ཁང་པ་ཡིན་སའིཛ་ག་རེ་ཊོ་ཊལ། ཨ་འདི་སོན་ནང་ཕ་གི་རེད། ཨོ་ཧོ། སོན་ནི་ཐོག་ཚད་བསྡད་དོ། ཨ་གང་མཇལ་ཟེར་རེད། ཨ་ནི་བ་དེ་ཁྱོ་ཡ་ཡིག་རོ། འདི་ང་ཚོའི་དན་བཱད་སོན་གྱི་ནང་རེད། བསོད་ནམས་རྡོ་རྗེ། ད་འདི་ནི་ཡང་། 80504. ཨ་ཡ། ཨོ་ད་དེ་ནས་ཚང་མ་གཏོང་དོ། དེ་ཡག་པོ་བཟོས་ཤིག་ཨ་ལ། དེ་ཡག་པོ་བཟོས་ཤིག་ཀན་ཚ་དེ། ནང་འདི་རེད། ཧོ་སེའུ། ཧུ་འདི་རོ། འདི་རོ། སྙེ་མ་ནང་བཅོས་འདི་རོ་ཡ། ཨ་ལེ་འདི་ཚོ་བཙུས་ཤིག་དེ་བ་ཚང་བཅོས། ཨ་ལེ་འོ་དེ་ལེ་ཡོད་ང་འོ་དེ་འཐོམ་ཞིག་ཧ། དེ་ལ་བ་ཚང་ཞིག་དེ་དེ་ཡིན་པ་སྙེ་མ་ཚོ་ཅི་ནས་མ་ཅི། རོ་ཨ་ལེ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 ་ད་ངས་ཀོ་སེ་ཀོ་སེ། དེ་དེ་ཨ་ཅུ་ཀུན་ཅུ་མ་འདི་ན་དེ་ཨ་ཅུ་དེ་མ་འདི་ན། ཨ་ཡ་ཡ་ད་ཡང་། འོ་དེ་ཡང་འཁྲུག་ཞིང་རེད། ད་དེ་བཀྲ་ཤིས་བཀྲ་ཤིས་རེད་རེད་སོག་སོག་གི། ད་ལ་བ་ལ་ད་དངོས་གནས་ལ། ག་ནི་འདི་ལྟ་ཡི་འགྲོ། བཀྲ་ཤིས་བདེ་ལེགས། ཨ་དམ་རེད། བཀྲ་ཤིས་བདེ་ལེགས། བདེའོ། ཨ་ཡ། ཨ་ཡ། པ་ལ་ཡེ་ཡོད་དེ་ཤི། རྒྱུ་རུ་མོ་ཐོང་རོ་ནི། 80། 80། ཧ་ལས་ཀྱི་ཆེན་པོ་རོ། ང་ཚོ་དན་བཱད་ཀྱི་ཚོང་པ་རྙིང་པར་ད་ཨ་དམ་ལ། ཨ་དམ་ནི། རོ་མི་རྙིང་པ་ད་མེད། ཨར་སྟོ། ད་ཡིན་འདི་དེ་དངོས་གནས། ཤ་ཤུ་འབུར་དོ། ཤ་ཤུ་ལྟ་ཞིག་དངོས་གནས་ཡག་པོ་འདུག་གློག་མ་སྤར་གློག་མ་སྤར་འདི་ཡིན། ད་དེ། ད་ཊི་ཝི་ལས་སྒོར་གཞས་ལྟ་བར་ད་ཡིན། ཊི་ཝི་ལས་སྒོར། ཡུ་རུ་ཉོ་ལེ་དེ་ད་ཡུ་ཊུབ་པར་ཡིན་པ། དེ་ད། དེ། དེ་ད། དེ་ད་ཐབ་ཚང་། གནམ་གཤིས་ཆར་པ་རྒྱག་གནམ་གཤིས་ཟེར་བའི། ད་འགྲོ་གི་ལ། ད་ང་ཚོ་དེ། ང་ཚོ་གྲོགས་པོ་གི་ཁང་པ་ཁང་སར་སླེབས། ད་དེ་མ་ང་ཚོ་ཌེ་གོན་ཕུ་རུཊ་ལྟ་བར་འགྲོ་ཡིན་ད། ཧོང་སུ་གི་ཌེ་གོན་ཕུ་རུཊ་སྐད་གྲགས་ཆེ་ཤོས་དེ་ཡང་ང་ཚོ་ཚོང་རྒྱག་ས་གི་སོན་གྱི་རེད། ང་ཚོ་གྲོགས་པོ་རེད། ད་ཌེ་གོན་ཕུ་རུཊ་ལྟ་བར་འགྲོ་ཡིན། ཨ་དེ་མི་ལ། ཨ་དེ་མི། ཡ་ཡ། དན་བཱད་ཀྱི་དངོས་གནས་ད་རྙིང་ཤོས་རེད། རྙིང་ཤོས་རེད་པ་ལ། ལོ་80། དན་བཱད་ཀྱི་མི་རྙིང་ཤོས་རེད། རེད་རེད། ཨ་ཙི་ཨ་དམ་འདི་ཐུག་པ་ད་ཆ་ལ་ཁང་པ། ཨ་ཡ། ཡ་ད་ང་ཚོ་འདུག་ཌེ་གོན་ཕུ་རུཊ་ལྟ་ག་འགྲོ་ཡིན། ང་ཚོ་དན་བཱད་ཀྱི་ང་ཚོ་གྲོགས་པོ་འབྱོར་རེད། ཁོ་རང་བསོད་ནམས་རྡོ་རྗེ་ཌེ་གོན་ཕུ་རུཊ་ལྟ་བ་རེད། ཨ་གནམ་གཤིས་ད་རེད། ཆར་པ་རྒྱག་ཧམ་ཧམ། ཏེ་ཕ་ཡུ་གུར་དང་ཀུ་ཅུ་སུ། ཡ་ཡ་མར། ག་རེ་འགྲོ་མེད། ཨོ་ཁེ། ཆར་པ་རྒྱག་ག་རེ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 ། ག་ཧེ་ཏིས་གོ་ད་ག་རེ་ག་བང་ག་རེ་འགྲོ་ལ། ཚུགས། མ་འགྲོ་ག་རེ་འགྲོ་ཆར་པ་རྒྱབ། ཏག་ཏག་ཆར་པ་རྒྱབ་ཟིན་ནས་ཧ་ཚོ་སྦག་སྦག་ནས་མར་ཕབ་ཡང་ག་རེ་ན་འགྲོ་དེ། ཨ་ལས་སུ་ཐུ་དེ་ཨ་ལས། འགྲོ་ནས་ད་dragon fruit ས་ལེ་དེ་ཆར་པ་ད་ཤི་ཆ་ཁོང་ཚོ་ཡན་དེར་ཤ་ཆར་པ་ཡོད་ཀྱི་ཡོད། ཕུཊ་བོལ་གྲོགས་ཅན་ལྟ་སྤྱོད་མ་རེད་ད་ལོ། རེད། འདི་ག་རེད། མང་ཞིག་ག་རེ་མ་རེད། ཡུ། རེད་ཤག་ལ་ས་ངས་ཀོ་ལེ། ཨོ་dragon fruit དེ་ང་རང་ཀོ་ལེ་ག་ལ་ང་བ་ཞིག་ཡིན་ཞིག་ག་རེ་དེ་ལེ་ཞིག dragon fruit རྩ་བའི་ཉོ་བ་ལེན། Dragon fruit རྩ་བའི་ཟ་དེ་dragon fruit རྩ་བའི། Dragon fruit རྩ་བའི་ཨེ་འདི་ཡག་པོ་བཙོང་ཡ་དེ་དེ། རྩ་བའི་བཙོང་ཡ། ཀེ་སོན་རྩ་བའི་བཙོང་གོ་རེད། ཨ་སོན་རྩ་བའི་བཙོང་གོ་ར། ག་ཚོད་རེད་ད་དང་པོ། སྒོར་མོ་ག་ཚོད། 70་གཅིག་ལ། རྩ་བའི་དངོས་གནས་ཡག་པོ། ལོ་གཅིག་ནང་གི་ལོ་གཅིག་གཅིག་རོ། ན་ཡིན་ལོ་ང་ཚོ་སོན་གྱི་ང་ཚོ་ཅོ་ཅོ་གཉིས་རེད་སྤྲད་པ། རོ་ཡ། ང་ཅོ་ཅོ་གི་ཅིག་གསར་ཅིག་སྐྱེས་སར་ད། ཨོ་དེ་ད་དེ་ཅོ། རྩ་བའི། ཀོ་ལེ་གལ་རྒྱུད་པ་ཅིག་ཤོད་རེད་ཤག་རྩ་བའི་དག་པ་འདུག་ཨ་ནི་ལོ་གཅིག་ནང་ག་རན་ཊི་སྐྱེས་འདུག་ད། ང་ག་རེ་ལབ་ན་ན་ཡིན་ལོ་ང་ཚོ་སོན་རྩ་ནས་སྡོང་པོ་དགུ་ཅིག་ཤི་ཁྱི་ཡིན་རོ། འོ་དེ་ད་ལྟ་ང་ཚོ་ཅོ་ཅོ་གི་ནང་ལ་dragon fruit ཚར་གཅིག་སྐྱེས་ཟེར་ད་ད་ལན་སྒོ་ནས་dragon fruit མང་པོ་སྐྱེས་ཤིག་ནང་ལ་རོ། ཡག་པོ་འདུག dragon fruit དགོས་ཡོད་ན་རྩ་བའི་གཅིག་ལ་སྒོར་མོ་70་རེད་ཤག་ཡག་པོ་འདུག་ད་འདི་ལོ་མང་པོ་འགྲོ་ས་མ་རེད་སོན་གི་ཤི། ལོ་བཞི་བ་རོ། རྐང་པ་སྡོང་པོ་གཅིག་ལ་ཡ་པུ་ར་དོན་རོ་རྩེ་ནི་ཡ། ཨ་ནི་སྒང་ནས་ཡལ་ག་གཉིས་ཤར་ན་གཉིས་གསུམ་ལ་མ་ཤ་ཨ་ལ། ཨ་ནི་སྐྱེས་དེ་སྒང་ལ་ལྔ་དྲུག་འདི་སྐྱེས་དུས་དང་། ག་ཚོད་མང་སྐྱེས་ནས་འབྲུ་སྐྱེས་མི་རོ། འབྲུ་སྐྱེས་ག་རེ་dragon fruit ཆུང་བ་སྐྱེས་རོ། ཤུགས་ཆུང་བ་དེ་ཡལ་ག་གཉིས་གསུམ་ཡོད་ན་ཤུགས་ཡག་རྒྱག་རོ། ལྟ་བ་དང་ཆར་པ་རྒྱག་མི་ཤུགས་ལྟ་བ་དང་། Dragon fruit དང་སྐྱེ་འགོ་ཚུགས་ཤིག་ད་ནི་མི་འདུག་སྐྱེ་འགོ་ཚུགས་ད། ཨོ་ཀེ། འདིར། ཨ་ཅེ་ཡོ། ཨེ་ཅེ་ཅེ་ད་གེ། ཧ་གོ་མ་ར་ནི་ག་འདྲ་ཅིག་བ་འདི་ཡ། ག་ཤེད་གཅིག་གཅིག་གི་བཙུགས་ཡོད་ལྟ་གི་བ་ར་བསམ་དེ་ངས་བསམ་བ་དེ། ལོ་ལ་ཚར་ག་སི་ཛིན་ག་ཚོད་ཡོད་རེད། སི་ཛིན་དེ་ཡོད་མ་རེད། ཚར་ག་ཚོད་སྐྱེ་གི་རེད། ཚར་དང་དེ་ནི་ཚར་དགུ་བསྐོར་ར་སོ། ཨོ། ཆར་པ་ག་ཚོད་ཉུང་བ་དེ་རེད་ར་དེ་རིང་ཆར་པ་ཉུང་བ་ཡིན་ན་ར། ད་ངས་འགྲོ་ན་ག་ཚོད་ལ་ར་འདི་ཡོད་སོང་ཟ་ཡ་ལ་ཡོད། ཧ་ལས། ད་ལོ་ཆར་པ་སླེབས་ཡོད་སོང་། འདི་ཡོད་འདི་ཡོད། ཨེ་ཀ་གཅིག་ཡོད་རེད། སྡོང་པོ། ཀ་བ་500། སྡོང་པོ་2000། སྐྱེ་ཐེམ་གཅིག་ལ་1000། དེ་ཊོན་ག་ཚོད་དེ་རྡོག་རྡོག་ཀི་ལོ་ག་ཚོད་སྐྱེ་རེད། 1000་སྐྱེ་རེད་རོ། ཨེ་སྐྱེ་རེད་ད་ཀུན་ཏུ། པར་རག་པོ་ཤོག་རེད་དེར་ཆར་པ་རྒྱབ། ད་ས་སྟེང་ཡོད་རོ། ས་སྟེང་ཡོད་རེད་ད། ད་སུ་ལས་ཡོད་ད། དང་པོ་དེ་ལ་ར་ཀུ་ཀུ་སུ་ཀི་ལོ་50་60་དེ་འདྲ་ཡོད་རོ། དེ་ནི་ཀུ་ཅོ་ཡག་རེད་ད། ད་ཁྱེད་རང་ཁོ་རང་གི་རོ། བར་བར་ཡ་ཡ་ཡ་ལ་ར་ཡ། ད་ཕ་ཡུལ་བྱས་བྱས་མེད་ལ་ཅོ་གོ་ན་སུ་ལས་ང་སུ་ལ་ལས་ང་འདུག་སུ། ཁོ་ནང་ལ་ད་སུ་ལས་ང་། ལྷ་དབང་ག་ལ་ན་ཤི་པར། ཡ་ད་རྩ་བའི་ལྷ་དབང་རྩ་བའི་ཡག་ང་ཅོ་ཅོ་ལ་ཤི་དམ་དུ་ལ། ལམ་སང་སྐྱེ་ཡོད་ལོ་གཅིག་ནང་ལ། नहीं, उधर हिसाब कर लेंगे। फिर उधर हिसाब करेंगे। उधर हमको दो पीस ले जाना, हमारे घर में रख दो। ང་ལ་གཉིས་སྤྲད་དེ་སོང་། लेकिन सुबह लेके जाएगा ना। कहाँ पर? हम उधर गाड़ी में वहीं पर उसको बोल दो, वहाँ रख दो, बोला हम। घर में रख दो, नहीं तो। हाँ जी, मारे। हाँ, इसे तो उधर ही छोड़ देता है गाड़ी। वो लेके जाएगा सुबह। वही घर में है। गाड़ी वहाँ छोड़े, हाँ, इसी पर। हाँ, अगर रात हो जाएगा ना, हम ठीक है, ठीक, ठीक, हाँ। वहाँ निकाल दो, हमको दो पीस निकाल दो। और थरके आजू को। हाँ, वहाँ तीन और हमको दो। ད་ནི་ལྟོས་རོ། མ་རེད། ཕ་ཁྱི་རུ་ར། དེ་ནི་ལྟོས་ཧ་ཡ་མ་དང་དང་མ་རེད། ཁོ་རེ་མི་ལེན་རེད། ཨ་ལེ། ཡ་ད་ཅོ་ཅོ་རྗེས་མ་ཌེ་གོན་ཕུ་རུ་ཡང་ཅི་ཟེར་ཉོ་བ་ལེ་བ་ཅི་སྟ་ཀུན་ཅི་ཟེར། ཅི་ཨ་ཟོ་མ་རེད་ཡ། ཟ་རེད། ད་ཅི་ཟེར་ད་ཅོ་ཅོ་ད་ཡ། ཞིང་ཁ་ན་ཚ་ལུ་མ་བཏབ་བཏབ་ཌེ་གོན་ཕུ་རུ་བཏབ་བཏབ་ད་ཀུན་ཅི་ཟེར། ལ་རྗེས་མ་ཅོ་ཅོ་ཌེ་གོན་ཕུ་རུ་དང་པོ་དང་ཚོ་ལ་བསྐོས་ཤི་མི། ད་ཡ་ད། ཡ་ཆེ་བ་རེད། དེ་དེར་ཁྱེད་ཆ་བ་རྒྱས། ཕུར་བུ་རྩེ་རྗེས་སུ་མར་ད་ད། དོ། ཨ་ཅག་སྤུན་ཟླ། ད་དུང་ཞིག་ཌེ་གོན་ཕུ་རུ་འདི་ཚར་སོང་། ཡིན་ཡང་ཚེ་རྩ་བའི། དེ་ཚར་འདུག་དེ་གང་ག་ཤེས་ཞུ། ཅོ་ཅོ་དང་པོ་བརྒྱད་ཉོས་པས། ཅོ་ཅོ་མང་འདུག་ད་རྒྱབ་ཅོ། རྒྱབ་གང་ཅི་པར་མང་འདུག་ད། ཡ་ཡ། ཡ་ད་དེ་རིང་ཀོ་ལི་གལ་མེཆ་གཉིས་པ་དེ་ཨོ་སི་ཀྲི་ལི་ཡ་མཉམ་དུ་རེད། དེ་མཆོད་རྟེན་སྙིང་རྗེ་མོ་ཞིག་བཞེངས་ཤག་སྟ་བ་ལི་དེ་དེ་རེད། ཡིན་ལ་ས་དེ་རེད། ཨེ་ལི་ཤ། ཨེ་ཀོ་ཧྥི་རེད་ཁ་རེ་སུ་རེད། ཨེ་གི་ཅི་རེད་ཁ་རེ། ཨེ་ཀོ་ཧྥི་རེད་ཁ་རེ། ཨེ་ཅེ། ཁོ་ནི་ཞིམ་པོ་རེད། གཅིག་བླུགས་དང་དང་པོ་ཚ་པོ་འདུག་ཨ་ཡོ་ཇུ་མ་ནི་ཡ་ཚ་པོ་རེད། ཚ་པོ་ར། ཚ་པོ་རེད། ཚ་པོ་རེད། ཨོ་ཚ་པོ་རེད་གླང་པོ། बाद में मिलेगा। ये ठोपा मिलेगा। ཀོ་ཧྥི་ཆག་ཆག་རེད། ཀོ་ཧྥི་ཆག་ཆག་བླུགས་དང་འདི། དེ་དང་ཨ་ལེ། ད་ཀོ་ཧྥི་ཡི་ཁྲོ། ཀོ་ཧྥི་ཀོ་ཧྥི། ཨ་མ། ཨ་མ་ཀོ་ཧྥི་ཚ། ཀོ་ལི་གལ་གྲ་སྒྲིག་བྱེད་དོ། ཨོ་སི་ཊ੍ރེ་ལི་ཡ་འདི་འདི་ཡ་ཀྱ། སྨྱོན་པ། ད་ཨོ་སི་ཊ੍ރེ་ལི་ཡ། ལ་ལ་དེ་ཚོ་ལབ། ཕུ་ལབ། ཡུ་སི་ཨེམ་གྱི་ཐེངས་མ་དྲུག་བསད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་ནེ་ཤ་ནལ་པི་ལེ་ཡར་2023ལ་བརྩིས་པ་དེ་འདྲའི་ཤག་ད་དེ་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ཊིམ་ཆ་བཞག་པ་ཡིན་ན་ད་ཁྱེད་ཀྱི་རྒྱལ་ཡུམ་ཆེན་མོ་ལ་རྩེད་འགྲན་ཐེངས་གཉིས་པ་ཙམ་བྱེད་ཀྱི་རེད། དེ་འདྲའི་སོང་ཙང་། ངས་མངོན་ཤེས་པི་རི་ཌིག་ཤན་ག་འདྲ་ཡོད་མེད། ད་ད་ལྟ་ད་རེས་རྩེད་རིགས་གཉིས་པ་ཨོ་སི་ཀྲི་ལི་ཡ་རུ་ཁག་དང་དོན་ལྡན་གླིང་ཀོ་ལི་གྷལ་རུ་ཁག་བར་རེད། འདི་དང་པོ་དེ་འགྲོ་དང་འགྲོ་བཞིན་པ། དོན་ལྡན་གླིང་དོན་ལྡན་གླིང་། དེ་གི་སེར་པོ་དེ་འདི་དོན་ལྡན་གླིང་རེད། དཔེ་ཡག་པོ་ནང་ལོགས་སྤྲད་སོང་། ཉེན་ཁ་ཆེན་པོ་དེ་དེ་ཤ་ཞུས་སོང་། བཀག་སོང་། དེ་བ་ན་བདུན་པ་གིས་ཞུས་སོང་། ཚེ་ཚེ། འདི་སྦྲེན་ཀོག་གི་ཕྱི་ལོགས་ཞུས་སོང་། དྲ་ལམ་འདི་ཡག་པོ་ཞེ་པོ་ཅིག་གི་འགྲོ་བསྡད་ཤག་ད་དེ་གནས་སྟངས་ཅིག་ཆགས་བཞིན་པ་རེད་ཤག་ད་མེད་ནས་འདི་ཁྲི་ཟུར་རྟོགས་ལྡན་གྱི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཕལ་ཆེར་འདི་རྟ་མགྲིན་ལགས་ཀྱིས་ནང་ལོགས་བཏང་སོང་། ཨ་ནི་ཨ་ཙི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 ། དེ་ཨང་གྲངས་དགུ་པ་གིས་ཐབས་ཤེས་བཏང་དང་བཏང་བཞིན་པ། རྒྱལ་ཡུམ་ཆེན་མོ་ཐེངས་29པ་འདིའི་ཐོག་ལ་ཁྱོན་བསྡོམས་ང་ཚོ་ད་ དཔེ་ཡག་པོ་ནང་ལོགས་གོ་ར་བ་སླེབས་སོང་། ཡ་ཞུས་སོང་། ཡིན་ནའི་ཡ། ཞུས་སོང་། རྒྱབ་སོང་བ་དེ་ལ་གི་ལ། ནང་ལོགས་དཔེ་ཡག་པོ་བཏང་གནང་སོང་། དཔེ་ཡག་པོ་འོག་གི་ཞུས་གནང་སོང་། ནི་ཡག་པོ་དཔེ་རག་སོང་། ཡིན་ནའི་ཡང་གོ་སྐབས་དེ་ནི་ཡང་བསྐྱར་མེད་པ་བཟོས་སོང་། ཞུས་པ་རེད། ད་ཡིན་པ་ནས་ཝོ། དེ་ནི་གོ་ར་བ་གི་ཁ་ཧེ་དེ་ཡག་པོ་བཀག་སོང་། གཅིག་རག་ནས་སྦྲེན་ཀོག་ལ་ཕོག་ནས་ཟུར་ལ་སླེབས་ནས་དེ་ཁོ་རང་གི་དེ་ཨ་ནི་རྟེན་འབྲེལ་ ཁ་ཏིན་བྱེད་སྟངས་དེ་དམིགས་བསལ་ཞིག་བཤད་ནས་ད་ ཨང་གྲངས་ལྔ་པ། དུས་ཨང་གྲངས་ལྔ་པ་གི་གཡས་ཀྱི་མདུན་སྐྱོད་པ་ཀྲེན་ནང་སུ། བར་སྲུང་པ་དུས་ཨང་གྲངས་10། དཔེ་ཡག་པོ་ཞུས་སོང་། ཨ་ནི་པོ་ལི་ཆགས་སོང་། ཀོ་ལེ་གྷལ་རུ་དཔོན་དུས་ཨང་གྲངས་11་གི་ཨ་ནི་གཡས་ཀྱི་ཨ་ནི་གཡས་ལ་ཨ་ནི་བཟོས་བྱས་གཡོན་གྱི་དཔེ་ཡག་པོ་ཞུས་གནང་སོང་། ད་ག་ནང་བཞིན་ཨ་ནི་པོ་ལི་ཚ་ཁ་ཁ་ཅིག་བླུགས་སོང་། དཔེ་ཡག་པོ་བླུགས་སོང་། ཨ་ནི་སོང་ཙང་དོན་ལྡན་གླིང་2། ཨོ་སི་ཀྲེ་ལི་ཡ་ཀླད་ཀོར། དེ་གཟིགས་དང་། དཔེ་འདྲ་ཅིག་ཡག་པོ་ཞུ་གི་ཡོད་རེད། ཁོང་ཚོ་ལ་གདེང་ཚོད་ཆེན་པོ་ཅིག་རྙེད་བསྡད་ཡོད་རེད། དེ་གཟིགས་དང་ད་དེ། དཔེ་ཡག་པོ་ད་དེ་གནང་སོང་། 100%་100%་ཡིན་ནའི་ཡག་པོ་ཧ་ཅང་གི་ཡག་པོ། དུས་ཀྱི་ཨང་གྲངས་གསུམ་པ་རྒྱབ་སྲུང་བ། ཉེན་ཁ་ཆེན་པོ་ཡོད་རེད། དེ་ཡག་པོ་ཞུས་སོང་། ཡིན་པ་ནས་ཕྱི་ལོགས་ལ་ཕྱིན་སོང་། ཀོ་ལི་གྷལ་ལ་གོ་སྐབས། དེ་ཨང་གྲངས་23་ནང་ལོགས་བཏང་གནང་སོང་། ཡིན་ནའི་ཨོ་སི་ཀྲེ་ལི་ཡ་རུ་ཁག་གིས་ཁྱེར་སོང་། ཡིན་ནའི་ཨའོ་རང་འཇགས་རག་སོང་། གཅིག་ཤུ། དཔེ་ཡག་པོ་རག་སོང་། གོ་སྐབས་ཨ་ནི་ཡིན་ནའི་ཡ་ཁྲི་ཡ་ཅིག་ཁྲི་ཡ་ཅིག་དཔེ་ཡག་པོ་ཡིན་ནའི་ཀི་པར། ཨ་ནི་དཔེ་ཡག་པོ་བླུགས་གནང་སོང་། ཡིན་ནའི་དང་པོ་ཨ་ནི་གོ་ར་བ་གིས་བཀག་སྟེ་ཨ་ནི་འདི་པོ་ལི་དེ་ཨ་ནི་དུས་ཀྱི་ཨང་གྲངས་གསུམ་པ་ལ་བཀག་བྱས་ནང་ལོགས་བཏང་གནང་སོང་། དངོས་གནས་ད་ཨོ་སི་ཀྲེ་ལི་ཡ་རུ་ཁག་དངོས་གནས་དཔེ་ཡག་པོ་རྩེ་གནང་གི་འདུག་ད་ལྟ་དུས་ཀྱི་ཨང་གྲངས་དགུ་པ་འགྲོ་སོང་། དགུ་པ་དང་དུས་ཀྱི་སྟོང་པ་ཨ་ནི་ཡ་པོ་ལི་ཡང་བསྐྱར་བླུགས་སོང་། དུས་ཀྱི་ཨང་གྲངས་དགུ་པ་གིས་ཨ་ནི་ཡང་བསྐྱར་ཨ་ནི་པོ་ལི་གསུམ་པ་དེ་བླུགས་གནང་སོང་། ཐུགས་རྗེ་བསྟན་པ་ཚེ་རིང་ནང་ལོགས་བཏང་གནང་སོང་། ནང་ལོགས་བཏང་གནང་སོང་། ཡིན་ནའི་དཔེ་ཡག་པོ་དེ་ཤ་དུས་ཀྱི་ཨང་གྲངས་བརྒྱད་པ་ཡིན་ནའི་ཡང་། དཔེ་ཡག་པོ་སྤྲད་གནང་སོང་། ཡིན་ནའི་ཡང་ཁོ་རང་དུས་ཀྱི་ཨང་གྲངས་དགུ་པ་ཨ་ནི་དུམ་གྲལ་ཆགས་བསྡད་ཤག་ཞུ་གི་འདུག་ད་འདི་གྲུ་ཟུར་རྡོ་དེ་མཐའ་མ་ཆགས་སྲིད་པ་རེད། དུས་ཀྱི་ཨང་གྲངས་བརྒྱད་པ་ཞུས་གནང་སོང་། ཡིན་ནའི་དུས་ཀྱི་ཨང་གྲངས་བཞི་པ་དཔེ་ཡག་པོ་བཀག་སོང་། ཡག་པོ་ཞུས་སོང་། ད་འདི་པོ་ལི་ལྷོད་ལྷོད་བྱས་ནས་ཨ་ནི་འཛུལ་གནང་སོང་། ཨ་ནི་གོ་ར་བ་ཁོ་རང་གི་ཨ་ནི་དེ་ཨ་ནི་རྩེད་དཔང་གིས་སི་རི་རྒྱག་སྲིད་ཀྱི་རེད། བྱས་ཙང་སི་རི་རྒྱག་པ་དེ་ཨ་ནི་ད་རེས་ཀྱི་ཨ་ནི། བསྟན་པ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གླིང་གི་ཚོགས་མི་ཟླ་བ་བཀྲ་ཤིས་ལགས་ཆགས་ནས་ང་ཚོ་དཀར་གཙང་གི་མཇལ་དར་ཅིག་དང་།